ཡུ་རོབ་ནང་གི་མི་མང་པོ་ཞིག་ལ་ཌོ་ནལ་ཊམ་ཕུ་གིས་བག་ཆགས་ཡག་པོ་ཞིག་བཞག་མེད་པ་དང་། སྔ་མ་ཊམ་ཕུ་སྲིད་འཛིན་ཡིན་དུས་ཧྥ་རན་སིའི་སྲིད་འཛིན་མ་ཁི་རོན་དང་མཛའ་མཐུན་གྱི་འབྲེལ་བ་ཡོད་པ་དེ་མྱུར་དུ་ཇེ་སྡུག་ཕྱིན་ཡོད་པ་རེད། དེ་བཞིན་ཡུ་རོབ་དང་ཨ་རི་བར་གྱི་ཚོང་དོན་གྱི་འབྲེལ་ལམ་དང་གནམ་གཤིས་འགྱུར་ལྡོག་ཨི་རན་གྱི་གནད་དོན་དང་ནུབ་ཆིངས་སྒྲིག་འཛུགས་ཀྱི་འབྲེལ་ལམ་སོགས་ཀྱི་ཐད་ལ་རྩོད་རྙོག་ཆེ་རུ་ཕྱིན་ཡོད་པ་རེད། དེ་བས་གལ་ཏེ་ཊམ་ཕུ་ཡང་བསྐྱར་སྲིད་འཛིན་ལ་འདེམས་ཐོན་བྱུང་ན། ཁོང་གིས་ཡུ་རོབ་ལ་ཁྲལ་འབབ་ཆེན་པོ་བཀལ་རྒྱུ་དང་། ཨུ་རུ་སུའི་དམག་འཁྲུག་དེ་གྲོས་མོལ་གྱི་ལམ་ནས་མཇུག་སྒྲིལ་རྒྱུ་ཡི་ཐབས་ཤེས་འཐེན་རྒྱུ་ཡིན་པ་མ་ཟད། ཨ་རི་ཡིས་ཀིའེ་ཧྥུ་ལ་རོགས་སྐྱོར་བྱེད་བཞིན་པ་དེ་ཉོག་ཁྲིད་བཏང་སྲིད་པ་རེད་འདུག་ཡུ་རོབ་ནང་གི་འགོ་ཁྲིད་ཚོས་ཊམ་ཕུ་གྱི་བྱེད་སྟངས་དེ་ཚོ་ལ་དགག་བྱ་སླེབས་བཞིན་པ་རེད། There is a sense that he is older. མི་ཚོས་ཁོང་ནི་དགུང་ལོ་མཐོན་པོ་ཡིན་པ་གང་ཞིག་ལ་ཐལ་ཆ་ཆེ་བ་དང་ཉེན་ཁ་ཅན་ཞིག་ལ་བརྩི་གི་ཡོད་རེད། ཡུ་རོབ་དང་ནུབ་ཆིངས་སྒྲིག་འཛུགས་ཀྱི་མ་འོངས་པ་ལ་ཡང་དཀའ་ངལ་འཕྲད་ཀྱི་རེད། ཨུ་རུ་སུའི་གནད་དོན་དང་འབྲེལ་ནས་མཐུན་སྒྲིལ་གྱི་གནད་དོན་སོགས་འབྱུང་སྲིད་པ་རེད། Russia. གནས་ཚུལ་ཐོན་པ་ལྟར་ན། ཡུ་རོབ་མནའ་འབྲེལ་གྱི་འགོ་ཁྲིད་ཚོས་ཊམ་ཕུ་བསྐྱར་དུ་སྲིད་འཛིན་འདེམས་ཐོན་འབྱུང་སྲིད་པའི་ཤུགས་རྐྱེན་དེ་སེལ་ཐབས་སུ་གྲ་སྒྲིག་བྱེད་བཞིན་ཡོད་ཀྱང་། ཡུ་རོབ་ཁྱོན་ཡོངས་སུ་མི་མང་མང་པོ་ཞིག་གིས་སེམས་ཁྲལ་བྱེད་བཞིན་པ་རེད། Parce que déjà dans la manière dont il s'exprime, on a ཊམ་ཕུ་གྱིས་ང་ཚོ་ལ་འཇིགས་སྣང་སྐྱེ་བཅུག་གི་འདུག་རྒྱུ་མཚན་ནི་ཁོང་གིས་སྡང་ཟུག་གི་སྐད་ཆ་དང་སྐྱག་རྫུན་བཤད་མཁན་ཞིག་ཡིན་པ་མ་ཟད། ཁོང་ལ་སྒེར་གཅོད་པའི་གཤིས་ཀ་ཡོད་རེད། Il a toute la stature d'un despote, d'un dictateur. དབྱེ་ཞིབ་པ་ཚོས་ཡུ་རོབ་མི་མང་གིས་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཀ་མ་ལ་ཧེ་རི་སི་ལ་རྒྱབ་སྐྱོར་བྱེད་དགོས་པ་དང་། ཁོང་ཚོས་ཧེ་རི་སི་ཡིས་བའི་ཌེན་གྱི་སྲིད་བྱུས་རྒྱུན་འཁྱོངས་ཀྱིས་ཨ་རི་དང་ནུབ་རྒྱ་མཚོའི་མནའ་འབྲེལ་བར་གྱི་འབྲེལ་ལམ་དེ་ལ་ཤུགས་སྣོན་རྒྱག་རྒྱུའི་རེ་བ་བྱེད་བཞིན་པ་རེད། ཡིན་ནའི་མ་འོངས་པར་སྲིད་འཛིན་སུ་ལ་རྒྱལ་ཁ་ཐོབ་རུང་ཨ་རི་ཡི་སྲིད་བྱུས་འཛིན་ཕྱོགས་དེ་གནད་དོན་གཞན་གྱི་ཐོག་ལ་ཁ་ཕྱོགས་འགྱུར་སྲིད་པའི་རྐྱེན་གྱིས། གང་ལྟར་ཡུ་རོབ་དང་ཨ་རི་བར་གྱི་འབྲེལ་ལམ་དེ་རིམ་བཞིན་ཐག་རིང་དུ་འགྲོ་སྲིད་པ་ཞིག་རེད་ཅེས་བརྗོད་འདུག། I think a Harris victory would ངས་བསམ་ན་ཧེ་རི་སི་ལ་རྒྱལ་ཁ་ཐོབ་ན་ཡུ་རོབ་ལ་ཕན་ཐོགས་ཆེན་པོ་ཡོད་རེད། ཧེ་རི་སིའི་འོས་བསྡུའི་དྲིལ་བསྒྲགས་ཚོའི་ནང་དུ་ཕྱི་འབྲེལ་སྲིད་ཇུས་སྐོར་ལ་ལངས་ཕྱོགས་གསལ་པོ་ཞིག་གསུངས་མི་འདུག་སྟེ། ཁོང་མོ་ཡིས་ཚད་ངེས་ཅན་ཞིག་གི་ཐོག་ནས་ཡུ་རོབ་མི་མང་པོ་ཞིག་ལ་སེམས་བདེ་བཅུག་འགྲོ་གི་རེད། For many Europeans. དེ་དང་དུས་མཚུངས་སུ་ཊམ་ཕུ་ལ་ཡང་ཡུ་རོབ་ནང་དུ་དགའ་མོས་བྱེད་མཁན་མང་པོ་ཡོད་ཅིང་། དཔེར་ན་དེ་སྔོན་ཧང་ག་རི་གི་སྲིད་བློན་ཨོར་བན་གྱིས་གལ་ཏེ་ཊམ་ཕུ་ལ་རྒྱལ་ཁ་ཐོབ་པ་ཡིན་ན་ཁོང་གིས་ཤམ་ཕེན་ཐོག་ནས་རྟེན་འབྲེལ་ཞུ་རྒྱུ་ཡིན་ཞེས་བརྗོད་མྱོང་བ་རེད། ཊམ་ཕུ་གྱི་མི་རིགས་རིང་ལུགས་དང་ཕྱི་མི་གནས་སྤོ་བའི་སྲིད་བྱུས་མཁྲེགས་པོ་སོགས་ལ་ཡུ་རོབ་ནང་གི་མི་རིགས་རིང་ལུགས་པ་དང་གཡས་མཐའ་སྲིད་དོན་ཚོགས་པ་ཚོས་དགའ་བསུ་ཆེན་པོ་བྱེད་དགོས་པ་རེད། I'm worried about ངས་དམངས་གཙོ་ཡི་ཐད་ལ་སེམས་ཁྲལ་འདུག་གལ་ཏེ་ཊམ་ཕུ་ལ་རྒྱལ་ཁ་ཐོབ་ན། དེས་ཡུ་རོབ་ནང་ལ་དེ་མཚུངས་ཀྱི་ཤུགས་རྐྱེན་རབ་དང་རིམ་པ་མང་པོ་ཞིག་ཐེབས་ཀྱི་རེད། Europe. ཡང་དབྱེ་ཞིབ་པ་ཁག་ཅིག་གིས་གལ་ཏེ་ཊམ་ཕུ་བསྐྱར་དུ་སྲིད་འཛིན་ལ་འདེམས་ཐོན་བྱུང་ན། དེས་ཡུ་རོབ་ལ་སོ་སོ་རང་ཉིད་ཀྱི་དམག་དོན་འགོག་སྲུང་དང་དཔལ་འབྱོར་སྲུང་སྐྱོབ་ཐད་ལ་ཤུགས་སྣོན་རྒྱག་རྒྱུ་ཡི་འདུ་ཤེས་སྐྱེ་བཅུག་སྲིད་པ་རེད། དེ་ནི་ཡུ་རོབ་མནའ་འབྲེལ་གྱིས་སྔ་ས་ནས་བྱེད་དགོས་པ་ཞིག་ཆགས་བསྡད་ཡོད་རེད་དེ། ད་བར་བྱས་མེད་པ་རེད་ཅེས་སྐྱོན་བརྗོད་བྱེད་བཞིན་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལི་ས་བྷ་རན་ཊི་ལགས་ནས་ཕ་རི་སི་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།